ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་ཨ་ནི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ད་རེས་ཁ་སང་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ་ད་འཛམ་བུ་གླིང་ནང་ལ་འཁྲུག་ཆ་དོད་པོ་ཞེ་པོ་བྱུང་བྱས། ཨ་ལས་ཐག་ཉེ་ཤོས་ང་ཚོ་ད་ལྟ་ང་བསྡད་ས་ནས་ནི་ར་ལི་ནང་ཆུ་ཚོད་2་ཀྱི་ས་ཆ་དེར་ཡ་ད་ལྟ་དུ་བ་ལ་ཡ། ཨ་ནི་མི་ཚང་མས་ད་གསར་འགྱུར་ནང་ལ་གསན་བསྡད་ཀྱི་ཡོད་རེད། ཅེས་མི་སུས་ད་དོན་རྐྱེན་འདི་ཤུགས་ཆེན་པོ་ཞེ་པོ་བྱུང་བ་དང་། ད་ཡིན་ནའི་འདིའི་སྐོར་གནས་ཚུལ་ཞིབ་ཚགས་པོ་བཤད་པ་ཡིན་ན་གང་ཡིན་ཟེར་ན། འདི་ཡང་ཆོས་ལུགས་གནད་དོན་དང་འབྲེལ་བ་ཡོད་དུས་ཙམ་ནས་འདིའི་སྒང་ལ་ཡ་དེ་ཞེ་པོ་ཅིག་རྒྱས་བཤད་བྱས་མི་འདུག་གཅིག་བྱས། གཉིས་ནས་ད་ག་ནང་བཞིན་ཨ་ནི་ཉེ་ཆར་རྒྱ་ནག་གི་ད་ཨ་ནི་གྲུ་གཟིངས་དམག་གྲུ་ཁག་ཅིག་དང་དེ་ག་ས་རེད། འཇར་པན་གྱི་ས་ཁོངས་ནང་འཛུལ་ནས་འཇར་པན་གྱི་དེ་མ་ཐག་ཏུ་ཡ་ཨ་ནི་བོད་དེ་དམག་འཐབ་གནམ་གྲུ་12་ཡར་འཕུར་ཡོང་བྱས། ཨ་ནི་རྒྱ་ནག་གི་དམག་གྲུ་དེ་ཁུ་སིམ་སིམ་ཡར་ཕྱིར་འཐེན་བྱེད་ཡག་དེ་འདྲའི་གནས་ཚུལ་ད་མང་པོ་བྱུང་ཤག་ཨ་ནི་ད་ག་ནང་བཞིན་ད་ལྟ་རྒྱ་ནག་དམར་ཤོག་གི་ད་ལྟ་སྐབས་ལྔ་པའི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དེ་ལོ་གསར་པའི་སྤྱི་ཟླ་དང་པོའི་ཏ་རིག་6་ནས་ཨ་ནི་ཚོགས་ཀྱི་ཡིན་ཟེར་དེ་འདྲ་གི་ཐག་གཅོད་བྱུང་བའི་གནས་ཚུལ་འདི་ད་ཁ་ཤས་བྱུང་ཤག་ཡིན་ནའི་ད་འདི་ངས་ད་ལྟ་མཁྱེན་རྟོགས་ཙམ་ཅིག་སྙན་སེང་ཞུས་པ་ཙམ་ཅིག་ཡིན་མ་གཏོགས། ད་རེས་ང་གཙོ་བོ་ཞུ་བ་དེ་གང་ཡིན་ཟེར་ན། ཨ་ནི་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ནས་ཨ་ནི་རྒྱ་མིའི་བཟོ་གྲྭ་དང་ཨ་ནི་ཚོང་པ་ཨ་ནི་བཅས་མི་དང་བཅས་དྲག་ཆས་ཨ་ནི་ཕྱིར་འབུད་བྱས་པའི་གནས་ཚུལ་དེ་འདྲ་ཞིག་འདུག་དེ་ཁ་གསལ་པོ་ཞེ་པོ་ཞིག་འདུག་གང་ཡིན་ཟེར་ན་འདིའི་བྱུང་རྐྱེན་ནི་ག་རེ་ལབ་པ་ཡིན་ན། ཨ་ནི་སྔོན་མ་2016་ལོ་ལ་ཡ་ད་ལྟ་ཞི་ཅིན་ཕིང་གིས་ཨ་ནི་བོད་ཀྱི་རྒྱུད་གཅིག་ལམ་གཅིག་ཟེར་ཡག་གི་ད་གང་ལྟར་དེ་འདྲས་ཀྱི་ཁོ་རང་ཚོས་ཨ་ནི་དཔལ་འབྱོར་འཛུགས་སྐྲུན་བཟོ་འདྲ་དེ་འདྲ་ཕྱི་སྲིད་དང་འབྲེལ་བ་ཡོད་པའི་ནི་དེ་འདྲའི་ལས་གཞི་ཅིག་བཙུགས། ད་འདི་ག་རེ་ལབ་དགོས་ལབ་ན། རྒྱུད་གཅིག་ལམ་གཅིག་ཟེར་དུས་ཙམ་ན་སྔོན་མ་རྒྱ་ནག་ནས་ཨ་མོ་དེ་བྱས་ཨ་ནི་བོད་ཡོ་རོབ་དང་ཤིན་ཅང་བརྒྱུད་ཨ་ནི་ཡོ་རོབ་ནང་ལོགས་ལ་ཡ་དར་དང་གོས་ཆེན་བཙོང་ཡག་གི་ཚོང་ཁང་ལམ་དེ་ལ་ཡ་རྒྱུད་གཅིག་ལབ་ཀྱི་འདུག་དེ་ནས་ཨ་ནི་སྤྱི་ལོ་ཉི་ག་ཚོད་རེད། 21་ལོ་དེ་དུས་རབས་21་ལོ་དེ་ལ་ཡ་ཨ་ནི་རྒྱ་ནག་ཡང་མཚོ་ལམ་བརྒྱུད་བྱས་ཨ་ནི་རྒྱལ་ཁབ་ཁག་ཅིག་ལ་ཡ་ད་ལྟ་དར་དང་གོས་ཆེན་དེ་འདྲས་ཀྱི་ཚོང་པ་དེ་འདྲས་གཉིས་ལ་ཡ་ད་དུས་ཅི་ཨ་ནི་རྒྱུད་གཅིག་ལམ་གཅིག་ཟེར་དེ་འདྲས་ཀྱི་ད་འགྲེལ་བཤད་བྱེད་ཀྱི་འདུག་ད་ཡིན་ན་འདིའི་དམིགས་ཡུལ་དེ་ག་རེ་ཟེར་ན། ཁོ་ཚོས་འདི་དུས་ཙམ་ནས་ཡོ་རོབ་དང་ཨ་ཧྥེ་རི་ཁ་དང་ཨ་ནི་ཤར་ཨེ་ཤི་ཡ་རྒྱལ་ཁབ་དེ་ཚོའི་ནང་ལ་རྒྱ་ནག་གི་འཛུགས་སྐྲུན་གྱི་ལས་གཞི་དང་ཨ་ནི་རྨང་གཞིའི་སྒྲིག་བཀོད་ཟེར་ཡག་དེ་འདྲས་ཀྱི་ཐོག་ལ་ཡང་འཛུགས་སྐྲུན་བྱེད་ཀྱི་ཡིན་ཟེར་བྱས་དཔལ་འབྱོར་བཙུགས་ཡག་དེ་ཚོ་ཁོ་ཚོའི་དམིགས་ཡུལ་ཆེན་པོ་ཞིག་འདུག་དེ་ལས་དེ་བྱས་ནས་མཐའ་མ་དེ་ལ་ས་གནས་ལ་ཡང་ཡུལ་མི་དང་ས་གནས་སོ་སོ་ལ་ཡང་རྒྱབ་སྐྱོར་ཁེ་བཟང་མེད་པ་བྱས། ཁེ་བཟང་ཡོད་ཚད་རྒྱ་ནག་གིས་འགྲོ་གི་ཡོད་ཙང་། ད་རེས་ཉེ་ཆར་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ནས་ཨ་ནི་མགྲིན་དབྱངས་གཅིག་གྱུར་ཐོག་ནས་ཨ་ནི་རྒྱ་མི་ལ་ངོ་རྒོལ་ཤུགས་ཆེན་པོ་བྱས་པ་དང་རྔམ་སྟོན་ཁྲོམ་སྐོར་བྱས་པ་དང་ཆབས་ཅིག་ཨ་ནི་རྒྱ་མིའི་བཟོ་གྲྭ་མེ་སྲེག་བཏང་ཡག་དང་། ད་ག་ནང་བཞིན་རྒྱ་མི་དེ་ག་ལ་ཡ་བོད་དེ་མཚན་གཅིག་རང་ལ་བར་ཐག་འགྲོ་དགོས་ཡོད་ཟེར་དེ་འདྲས་བཀའ་བཏང་པའི་དེ་འདྲས་གནས་ཚུལ་འདུག་འོ་དེ་ངས་དེ་རིང་སྙན་སེང་ཞུ་བ་ཡིན། ད་དེ་རིང་གཙོ་བོར་དེ། སྤྱི་ལོ་2025འི་ཟླ་བ་12པའི་ཚེས་5ཉིན་རྒྱ་ནག་ལ་ལྟ་བ་ཞེས་པའི་དྲ་ཚིགས་ཐོག་ར་ཕེལ་མེན་དོ་ཛ་ཞེས་པའི་གནས་ཚུལ་ཞིག་སྤེལ་འདུག་པའི་ནང་། ཨ་ཧྥེ་རི་ཁའི་ས་ཁུལ་ཡོངས་སུ་རྒྱ་ནག་ལ་ངོ་རྒོལ་བྱེད་པའི་མཐོ་རླབས་འཕྱུར་ཞིང་། རྒྱུད་གཅིག་ལམ་གཅིག་ཟེར་བའི་རྒྱ་ནག་དམར་གཞུང་གི་ལས་འགུལ་འདི་ཨ་ཧྥེ་རི་ཁའི་ནང་བུ་ལོན་གྱི་དམྱལ་བར་གྱུར་བར་བརྟེན། ཨ་ཧྥེ་རི་ཁའི་མི་མང་གིས་རྒྱ་ནག་གི་བཟོ་ཚོང་ཁེ་ལས་ལ་འཕྲོག་བཅོམ་དང་གཏོར་བཤིག་བཏང་བ་མ་ཟད། མཚན་གཅིག་ནང་ཁོང་ཚོ་ཨ་ཧྥེ་རི་ཁ་ནས་ཕྱིར་འཐེན་བྱེད་དགོས་པའི་བཙན་བཀའ་བཏང་ཡོད་པ་རེད། དེ་རིང་གི་བརྗོད་གཞི་ནི་ཨ་ཧྥེ་རི་ཁའི་ནང་རྒྱ་ནག་གུང་ཁྲན་ཏང་གི་ཉོ་ཚོང་ཁེ་ལས་ཀྱི་བདག་ཐོག་དབང་སྒྱུར་འདི་འཐོར་བཤིག་འགྲོ་བར་འགོ་ཚུགས་པའི་སྐོར་ཡིན། རྒྱ་ནག་ནི་སྔོན་ཆད་ཨ་ཧྥེ་རི་ཁའི་ཆེས་ཡིད་ཆེས་བྱེད་སའི་གྲོགས་པོ་བརྩི་བཞིན་ཡོད། འོན་ཀྱང་འབྲེལ་བ་ཟབ་མོ་འདི་ད་ལྟ་མྱུར་པོའི་འགྱུར་བ་ཆེན་པོ་ཞིག་བྱུང་ཡོད། རྨང་གཞིའི་སྒྲིག་བཀོད་དང་ཚོང་ལས། མ་རྩ་འཇོག་པ་སོགས་ཚང་མ་འདས་པའི་གྲུབ་འབྲས་ཀྱི་མཚོན་རྟགས་ཡིན། ད་ལྟ་བུ་ལོན་འཕར་མ་དང་ལས་ཀ་མེད་པ། ཁོར་ཡུག་ལ་གཏོར་བཤིག་བཏང་བ་སོགས་ཨ་ཧྥེ་རི་ཁའི་ནང་འགྱུར་བ་འགྲོ་བཞིན་པ་འདི་དཔལ་འབྱོར་གྱི་གནད་དོན་ཙམ་མ་ཡིན་པར། འདི་དག་ནི་རྒྱལ་ཁབ་ཅིག་གི་གོ་ལ་ཧྲིལ་པོའི་ཤུགས་རྐྱེན་གྱི་རྨང་གཞི་ལ་གཡོ་འགུལ་གཏོང་ཐུབ་པའི་དོན་རྐྱེན་ཞིག་རེད། འདས་པའི་ལོ་ངོ་20་རིང་རྒྱ་ནག་གིས་ཨ་ཧྥེ་རི་ཁའི་ནང་མ་རྩ་འབོར་ཆེན་བཏང་ཡོད། ལས་གཞི་འདི་དག་མང་ཆེ་བ་རྒྱ་ནག་གི་ཚོང་ཁང་གིས་མ་དངུལ་བཏང་ནས་འཛུགས་སྐྲུན་བྱས་པ་རེད། པེ་ཅིན་གྱིས་འདི་ལ་ཕན་ཐོགས་ཡོད་པའི་མཉམ་ལས་ཤིག་ཡིན་པ་བཤད་ནས། འདི་ནི་ཆ་རྐྱེན་མེད་པའི་དངོས་གནས་འདྲ་མཉམ་གྱི་འབྲེལ་བ་ཞིག་ཡིན་ཚུལ་བཤད་ཡོད། རྒྱ་ནག་ནས་འཛམ་གླིང་ནང་ནད་ཡམས་ཁྱབ་གདལ་ཕྱིན་པ་འདིས་གནས་སྟངས་ཇེ་སྡུག་བཏང་ཡོད། ལས་ཀ་ཤོར་ཚད་མུ་མཐུད་འཕར་བཞིན་ཡོད་པ་དང་མི་མང་ལ་དཀའ་ངལ་འཕྲད་བཞིན་པའི་སྐབས། རྒྱ་ནག་གི་བཟོ་ཚོང་ཁང་ཚོ་སྔར་བཞིན་ཨ་ཧྥེ་རི་ཁའི་ནང་ལས་ཀ་བྱེད་བཞིན་ཡོད། བཟོ་གྲྭ་ཁག་ནང་ཡུལ་མིར་མཐོང་ཆུང་བརྙས་བཅོས་བྱེད་པའི་བརྙན་འཕྲིན་དེ་ཚོ་ཨ་ཧྥེ་རི་ཁའི་སྤྱི་ཚོགས་དྲ་རྒྱའི་ཐོག་ཁྱབ་གདལ་ཆེན་པོ་བྱུང་ཡོད། འདིས་ཡུན་རིང་བཀག་སྡོམ་བྱས་པའི་ཁོང་ཁྲོ་སློང་བ་དང་རྒྱལ་ཁབ་ཁ་ཤས་སུ་རྒྱ་ནག་གི་ཚོང་ལས་ཁང་ལ་དམིགས་ནས་ངོ་རྒོལ་དྲག་པོ་བྱས་ཡོད། ཕྱི་རྒྱལ་བ་ཚོས་རྐུ་འཕྲོག་བྱས་པའི་ལས་ཀ་སླར་ཡང་ཚུར་བླང་དགོས་པའི་སྐད་འབོད་འདི་རྒྱལ་ཡོངས་སུ་ཁྱབ་བཞིན་ཡོད། སྔོན་ཆད་རྒྱ་ནག་དང་མཉམ་དུ་པར་རྒྱག་རྒྱུར་དགའ་པོ་བྱེད་མཁན་གྱི་ཆབ་སྲིད་པ་ཚོས་ད་ལྟ་ཁ་ཁུ་སིམ་མེར་བསྡད་ནས་བསམ་བཞིན་དུ་ཐག་རིང་དུ་བསྡད་ཡོད། བུ་ལོན་གཏོང་བའི་གཡོ་ཐབས་ཀྱི་ཕྱི་འབྲེལ་སྲིད་ཇུས་དེ་ཁྲོམ་གཞུང་ནང་གི་ངོ་རྒོལ་སྐད་འབོད་ཤུགས་ཆེ་ཤོས་ཤིག་ཏུ་གྱུར་ཡོད། མཁའ་འགྲུལ་བཀག་སྡོམ་དང་ལྕགས་ལམ་འགག་པ། གློག་ཁང་བཀོལ་སྤྱོད་མི་ཐུབ་པའི་གློག་ཁང་བཅས་དཔལ་འབྱོར་གོང་འཕེལ་གྱི་རྟགས་མཚན་མིན་པར། མགོ་སྐོར་གཏོང་བའི་དཔང་རྟགས་གསལ་པོ་ཞིག་ཏུ་མཐོང་གི་ཡོད། ནེ་ཇི་རི་ཡ་དང་གི་ནི་ལྟ་བུའི་ཁྱིམ་མཚེས་རྒྱལ་ཁབ་ནས་ལྷོ་ཨ་ཧྥེ་རི་ཁའི་བར་དུ་དཀའ་ངལ་འདི་འདྲ་འཕྲད་བཞིན་ཡོད། ཟིང་འཁྲུག་ཁྱབ་གདལ་འགྲོ་བཞིན་པ་དང་མི་རིགས་རིང་ལུགས་མགྱོགས་མྱུར་འཕེལ་རྒྱས་འགྲོ་བཞིན་པའི་སྐབས། ཨ་ཧྥེ་རི་ཁ་འདི་ཨ་ཧྥེ་རི་ཁའི་ཨ་ཧྥེ་རི་ཁ་ཞིག་ཏུ་འགྱུར་བཞིན་ཡོད་པ་དང་། རྒྱ་ནག་གི་བཟོ་ཚོང་ཁང་རྣམས་ད་རེས་མི་མང་གིས་ངོ་རྒོལ་བྱེད་པའི་རླུང་འཚུབ་འདིའི་ནང་ཚུད་ཡོད། སྐབས་འདིར་བསྟོད་བསྔགས་ཆེན་པོ་ཐོབ་པའི་རྒྱ་ནག་གི་དཔེ་མཚོན་ཡག་པ་ཟེར་བ་དེ་ད་ལྟ་ལྷོ་ཨ་ཧྥེ་རི་ཁའི་མི་མང་གི་ཁོང་ཁྲོ་དྲག་པོ་བྱེད་ཡུལ་དུ་གྱུར་ཡོད། རྒྱ་ནག་གིས་ཨ་ཧྥེ་རི་ཁའི་ནང་ལོ་མང་འབད་བརྩོན་བྱས་ནས་བཟོས་པའི་གཟུགས་བརྙན་འདི་གློ་བུར་དུ་མེད་པ་ཆགས་ཡོད། དཀའ་ངལ་འདི་ཕྱི་འབྲེལ་གྱི་གནད་དོན་ཁོ་ན་མ་རེད། དེས་རྒྱ་ནག་རྒྱལ་ཁབ་ཀྱི་ཚོང་རྟགས་ཐབས་ཇུས་ལ་གཞི་རྩའི་ཕམ་ཁ་དང་རྩ་བ་ནས་བྱུང་བའི་ཕམ་ཁ་ཞིག་མཚོན་གྱི་ཡོད། ཨ་ཧྥེ་རི་ཁ་ནང་སྒོར་ཐེར་འབུམ་མང་པོ་མ་འཇོག་བྱས་ཡོད། ཡིན་ན་ཡང་ཡིད་ཆེས་ཀྱི་ཚབ་ཏུ་རྒྱ་ནག་ལ་ཁ་དན་ཚིག་ལ་མ་གནས་པའི་ཁྲམ་པ་ཞིག་ཡིན་པའི་མིང་ཆད་ཟབ་མོ་ཞིག་བཏགས་ཡོད་པ་རེད། ཨ་ཧྥེ་རི་ཁའི་ས་ཁུལ་ཡོངས་སུ་རྒྱ་ནག་དང་ཐག་རིང་དུ་གཏོང་བའི་གོམ་སྟབས་མགྱོགས་སུ་འགྲོ་བཞིན་པ་དང་། དེ་ནི་ཉེན་ཁ་ཆེ་ཤོས་ཀྱི་མཚོན་རྟགས་ཤིག་རེད། ཨ་ཧྥེ་རི་ཁའི་ས་ཁུལ་ཡོངས་སུ་རྒྱ་ནག་ལ་ཁོང་ཁྲོའི་རྦ་རླབས་འཕྱུར་བ་དེ་གྲོང་ཁྱེར་ཆེ་ཁག་ཙམ་མ་ཡིན་པར། རི་ཁུལ་ཆུང་ཆུང་ཁག་ཏུ་ཡང་ཁྱབ་ནས་རྒྱ་ནག་གི་ཚོང་ཁང་སྒོ་བརྒྱབ་པ་དང་རྒྱ་མི་ཕྱིར་འབུད་བྱས་པ་ཡང་ཡང་བྱུང་ཡོད། བི་ཡ་སྟོད་ཀྱི་གཏེར་ཁང་སྒོ་བརྒྱབ་སྟེ་མི་སྟོང་ཕྲག་མང་པོ་ལས་ཀ་མེད་པར་གྱུར་བ་རེད། མ་ལ་ཝི་དང་ནཱི་ཇི་རི་ཡ་ནང་ཡོད་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གཏོར་བཤིག་བཏང་རྐྱེན་སྒོ་བརྒྱབ་དགོས་བྱུང་ཞིང་། ས་ཁུལ་ཁ་ཤས་སུ་མི་མང་གིས་རྒྱ་ནག་གི་བཟོ་ཚོང་ཁང་གི་སྒྲིག་བཀོད་ལ་ཡང་གཏོར་བཤིག་བཏང་བ་མ་ཟད། རྒྱ་མི་དེ་ཚོས་ང་ཚོའི་ལས་ཀ་འཕྲོག་ནས་ང་ཚོའི་ཁེ་བཟང་ཡོད་ཚད་ཟས་པ་རེད་ཅེས་ངོ་རྒོལ་བྱེད་མཁན་གཅིག་གིས་སྐྱོ་སྣང་གི་སྡུག་བཤད་བྱས་པ་འདི་དག་རྒྱལ་སྤྱིའི་གསར་འགྱུར་ལས་ཁང་དང་དྲ་ཐོག་ཏུ་ཁྱབ་བསྒྲགས་བྱུང་ཡོད། དེར་བརྟེན་རྒྱ་ནག་གཞུང་ཚབ་ཁང་གིས་མགྱོགས་མྱུར་ངང་གསལ་བསྒྲགས་ཤིག་སྤེལ་ནས། ས་གནས་གཞུང་ནས་རྒྱ་ནག་མི་མང་གི་བདེ་འཇགས་དང་མ་རྩ་འཇོག་པའི་ལས་གྲྭར་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། འོན་ཀྱང་ས་གནས་སྲིད་གཞུང་ལ་མགོ་ན་བའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། དེ་ཡང་ཁོང་ཚོས་ནམ་རྒྱུན་དུ་རྒྱ་མིའི་བཟོ་ཚོང་ཁང་ལ་བརྟེན་གྱི་ཡོད་ཀྱང་། ད་རེས་རང་ཉིད་ཀྱི་མི་མང་གི་བསམ་ཚུལ་དང་ཁོང་ཁྲོ་ལ་གདོང་ལེན་བྱེད་དགོས་པ་ཡིན་དུས། ཁེན་ཡའི་སྲིད་གཞུང་གིས་བར་འདུམ་ཚུལ་དུ་རྒྱ་མིའི་ལས་མིའི་གྲངས་ཚད་ཉུང་དུ་གཏོང་བའི་ཁྲིམས་འཆར་ཅིག་བཏོན་པ་དང་། ཁེན་ཡའི་ནང་ཡོད་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཅིག་སྒོ་རྒྱག་དགོས་པའི་བཀའ་བཏང་སྟེ། ཨ་ཧྥེ་རི་ཁའི་རྒྱལ་ཁབ་སོ་སོས་མི་མང་གི་འཁོན་འཛིན་ཞི་འཇམ་དུ་གཏོང་ཆེད་ཛ་དྲག་གི་བྱ་ཐབས་སྤྱད་ཡོད་ཀྱང་། འདི་དག་གིས་དཀའ་ངལ་འདི་གཞི་རྩའི་ཐོག་ནས་ཐག་གཅོད་བྱེད་ཐུབ་ཀྱི་མེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་གནས་ཚུལ་དེ་དག་གོ་ནོར་ཐེབས་ཡོད་ཚུལ་ཡང་ཡང་བཤད་པ་འདིས། པེ་ཅིན་གཞུང་གིས་གནད་དོན་དེར་སེམས་ཁྲལ་བྱེད་ཀྱི་ཡོད་པ་མངོན་གསལ་དོད་པོ་རེད། ཡིན་ན་ཡང་དངོས་ཡོད་གནས་སྟངས་ནི་དེ་བས་མགོ་རྙོག་ཆེ་བ་རེད། ལོ་10་ལྷག་གི་རིང་ལ་ས་གནས་ཡུལ་མི་འུ་ཐུག་པའི་གནས་སྟངས་མཐར་ཡར་འདོན་ནས་ད་རེས་ཀྱི་གནད་དོན་དུ་ལྷག་པ་རེད། འོན་ཀྱང་རྒྱ་ནག་གཞུང་དང་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་ག་དུས་ཡིན་ན་ཡང་རང་གི་སྐྱོན་ངོས་ལེན་བྱེད་པའི་ཚབ་ཏུ། འདི་དག་ནུབ་ཕྱོགས་རྒྱལ་ཁབ་ཀྱི་ངན་སྐུལ་དང་གནས་ཚུལ་རྫུན་མ་བཟོས་པར་བརྟེན་ནས་བྱུང་བར་འབད་བརྩོན་བྱས་ཡོད། ཡིན་ན་ཡང་ས་གནས་ཀྱི་མི་ཚོས་དངོས་ཡོད་བརྙན་ཐུང་ནང་ས་གནས་ཡུལ་མིར་རྒྱ་མིའི་བཟོ་ཚོང་བདག་པོས་མཐོང་ཆུང་ཁྱད་གསོད་བྱས་པའི་པར་རིས་གསལ་པོ་ཞིག་ཀྱང་སྟོན་གྱི་ཡོད། ཨ་ཧྥེ་རི་ཁའི་ལས་མི་ཚོས་ལས་ཀ་ཙམ་མ་ཡིན་པར་ཁོང་ཚོར་ཆེ་མཐོང་དགོས་པའི་རེ་བ་བཏོན་གྱི་འདུག་དེ་ཡང་ཁོང་ཚོས་མགྲོན་པོ་བྱེད་འདོད་མེད། ང་ཚོ་བདག་པོ་བྱེད་འདོད་ཡོད་ཅེས་པའི་སྐད་འབོད་དང་། སྐད་འབོད་དེ་དག་ནི་རྒྱལ་ཡོངས་སུ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྙིང་པོ་གཙོ་བོ་ཡིན། ཕྱོགས་གཞན་ཞིག་ནས་གནད་དོན་དེ་དག་རྒྱ་ནག་ནང་ཁུལ་དུ་དོ་དམ་དམ་པོ་བྱས་ཏེ་གསང་བ་བྱས་པ་ལས་ཡོངས་གྲགས་སུ་བྱེད་ཀྱི་མེད། སྤྱི་ཚོགས་དྲ་རྒྱའི་ཐོག་སྤེལ་བའི་རྩོམ་ཡིག་ཀྱང་མེད་པར་ནག་བསུབ་བཏང་ཡོད། འདི་ནི་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ཡོངས་རྫོགས་ཕམ་ཉེས་བྱུང་བའི་མཚོན་རྟགས་ཤིག་རེད། ཞི་ཅིན་ཕིང་སྲིད་གཞུང་གིས་རྒྱུན་ཆད་མེད་པར་ཨ་ཧྥེ་རི་ཁ་འདི་རང་གི་དཔལ་འབྱོར་ཁྱབ་ཁོངས་གཉིས་པར་བརྩིས་ནས་འདི་ལ་མཐོང་ཆེན་བྱས་ཡོད། ཡིན་ཡང་རྩ་བའི་གནད་དོན་འདིའི་མཇུག་འབྲས་ནི་ཕམ་ཉེས་ཤོར་བ་དེ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཛ་དྲག་ངང་ལས་མི་གནས་སྤོས་བཀོད་སྒྲིག་བྱས་ཏེ། རྒྱལ་ཁབ་མང་པོའི་ནང་ཡོད་པའི་རྒྱ་མིའི་ལས་བཟོ་བ་དང་ཁོང་ཚོའི་ནང་མི་རྣམས་རྒྱ་ནག་གི་སོ་སོའི་ཕ་ཡུལ་དུ་ཕྱིར་འཐེན་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ལས་མི་འདི་དག་གི་གནས་སྐབས་རིང་ནང་ལ་ལོག་རྒྱུ་ཡིན་ཞེས་བཤད་ཡོད་ཀྱང་། དོན་དངོས་ཐོག་འདི་ནི་ལས་གཞི་ཕྱིར་འཐེན་བྱེད་དགོས་བྱུང་བ་ཅིག་རེད། འདི་ནི་རྒྱ་ནག་གི་ཁེ་ལས་ཁག་གིས་བཞག་པའི་མ་རྩ་འཇོག་ཚད་ཉམས་རྒུད་དུ་འགྲོ་བཞིན་ཡོད་པའི་ཁས་ལེན་མ་བྱེད་ཐབས་མེད་ཀྱི་དཔང་རྟགས་ཤིག་རེད། མཁོ་སྤྲོད་སྒྲིག་སྟངས་གཅིག་ཆད་ན་དེ་བསྐྱར་གསོ་བྱེད་རྒྱུ་ཧ་ཅང་དཀའ་ལས་ཁག་པོ་རེད། ས་གནས་ཀྱི་བཟོ་གྲྭ་ཁག་སྒོ་བརྒྱབ་པ་དང་གྲུ་ཁ་བཀག་སྡོམ་བྱས་ཤིང་ཅ་དངོས་རྣམས་ཕན་མེད་དུ་གྱུར་བ། གཞུང་གི་དཔལ་འབྱོར་གྱི་གྱོང་གུན་ཆུང་དུ་ག་ཚོད་གཏོང་ཐུབ་ཐབས་སུ་འབད་བརྩོན་ཆེན་པོ་བྱས་ཡོད་ན་ཡང་། ཡུལ་མིའི་ཁོང་ཁྲོའི་རིམ་པ་འདི་ཚོད་འཛིན་བྱེད་ཐུབ་མེད། ཁེ་ནི་ཡར་ཡོད་པའི་རྒྱ་མིའི་བཟོ་གྲྭ་ཁག་ཡུལ་མིས་མེ་བསྲེགས་བཏང་བ་དང་། མ་ལེ་པིའི་རྒྱ་ནག་གི་སློབ་གྲྭ་ཁག་སྒོ་རྒྱག་དགོས་པའི་བྱུང་ཡོད། རྒྱ་ནག་གཞུང་གིས་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་འདི་ས་གནས་སྲིད་གཞུང་གི་འགན་འཁྲི་ཡིན་ཚུལ་བཤད་ཡོད། ཕྱོགས་གཉིས་ཀྱི་འབྲེལ་བ་འདི་དཔལ་འབྱོར་གྱི་གྱོང་གུན་ལས་ཕྱི་འབྲེལ་གྱི་འབྲེལ་ལམ་ཇེ་སྡུག་ཏུ་སོང་ཡོད། རྒྱ་ནག་གཞུང་གིས་ད་དུང་ཡང་ངོ་ཚ་སྤངས་ནས་འཁང་ར་བྱེད་འགོ་བརྩམས་ཡོད། རྒྱ་ནག་ལ་མཚོན་ན་ཨ་ཧྥེ་རི་ཁ་ནི་འཛམ་གླིང་འཐབ་ཇུས་ཀྱི་མཛའ་གྲོགས་མཐའ་མའི་ཁྱབ་ཁོངས་ཡིན། འོན་ཀྱང་ད་ལྟ་ཡིད་ཆེས་དེ་ཉམས་རྒུད་འགྲོ་བཞིན་ཡོད་པ་རེད། རོགས་རམ་དང་རྒྱབ་སྐྱོར་ཟེར་བ་ཁ་ཙམ་ལས་དོན་དངོས་བཀོལ་སྤྱོད་དང་བྱེད་བཞིན་པ་འདི་རིམ་བཞིན་ཕྱིར་མངོན་བཞིན་ཡོད་ལ། ཨ་ཧྥེ་རི་ཁའི་ནང་རྒྱ་ནག་ལ་ངོ་རྒོལ་བྱེད་པའི་ལྟ་ཚུལ་འདི་གནས་སྐབས་ཀྱི་གྱེན་ལོག་ཅིག་མིན་པར། ལོ་མང་རིང་གསོག་སྒྲུབ་བྱས་པའི་ཡིད་ཆེས་མེད་པའི་འབྲས་བུ་ཞིག་རེད། དཔལ་འབྱོར་དང་ངལ་རྩོལ་རིག་གནས་བཅས་ཚང་མར་གཏོར་བཤིག་ཚབས་ཆེན་བཏང་ཡོད་པ་དང་། ལྷག་པར་དུ་དཔལ་འབྱོར་གྱི་ཁྱབ་ཁོངས་ནང་རྒྱ་ནག་གིས་ཨ་མི་རི་ཀར་དངུལ་འབོར་ཆེན་པོ་བུ་ལོན་བཏང་ཡོད། ཡིན་ན་ཡང་དངུལ་འབོར་དེ་མང་ཆེ་བ་སྤྱི་པའི་ལས་གཞིའམ་འཛུགས་སྐྲུན་ལ་བེད་སྤྱོད་བཏང་ཡོད་པ་ལས། ས་གནས་ཡུལ་མིའི་མང་ཚོགས་ཀྱི་འཚོ་བར་ཐད་ཀར་ཕན་ཐོགས་བྱུང་མེད། དེ་མིན་གན་རྒྱ་འདི་དག་མང་ཆེ་བ་རྒྱ་ནག་ལ་ཕན་ཐོགས་པའི་ཆ་རྐྱེན་ལ་གཞི་བཅོལ་ཡོད། མ་དངུལ་གྱི་འགྲོ་འོང་ཡོངས་རྫོགས་ཡང་རྒྱ་ནག་གི་ཁེ་ལས་ཀྱིས་སྟངས་འཛིན་བྱེད་ཀྱི་ཡོད། ཁེ་བཟང་མང་ཆེ་བ་རྒྱ་ནག་པེ་ཅིན་གཞུང་གིས་ཕྱིར་འཐེན་བྱས་པ་ལས་ས་གནས་ཡུལ་མིར་བུ་ལོན་ཕོན་ཆེ་དང་གནོད་སྐྱོན་ཕོག་པའི་རྨང་གཞིའི་སྒྲིག་བཀོད་ཁོ་ན་ལས་ལྷག་མེད། འདི་ནི་ཡུལ་མི་རྣམས་ཁོང་ཁྲོ་ལངས་དགོས་པའི་རྐྱེན་རྩ་ཡིན། ངལ་རྩོལ་བྱེད་པའི་བརྒྱུད་རིམ་ནང་རྒྱ་མི་ཁ་ཤས་དོན་ལ་མི་སྐྱེལ་བའི་འགལ་འཛོལ་ཆེན་པོ་ཞིག་བྱུང་ཡོད། རྒྱ་མིའི་ཚོང་ཁང་མང་པོས་རྒྱ་མིའི་ལས་བཟོ་བར་ཐད་ཀར་ལས་ཀ་སྤྲད་བཞིན་ཡོད་པ་མ་ཟད། ས་གནས་ཀྱི་ཡུལ་མིར་ལས་ཀ་སྤྲོད་ཀྱི་ཉུང་བའི་ཐོག་གླ་ཆ་དམའ་བ་དང་དཀའ་ངལ་ཅན་གྱི་ལས་གྲྭའི་ནང་བཙན་ཤེད་ཀྱིས་སྡུག་ལས་བྱེད་བཅུག་གི་ཡོད། འདི་ལྟར་སྡུག་སྦྱོང་གཏོང་བའི་དཔང་པོ་མང་པོ་སྟོན་གྱི་ཡོད་པ་རེད། འདི་ལྟ་བུའི་སྡུག་སྐད་བརྒྱབ་པའི་སྐད་སྒྲ་འདི་རྒྱལ་ཡོངས་ཀྱི་བཟོ་གྲྭ་དང་འཛུགས་སྐྲུན་ས་ཁུལ་གང་སར་ཁྱབ་བཞིན་ཡོད་པས། སྡུག་སྐད་འདི་དག་རིམ་བཞིན་རྒྱལ་ཁབ་ཀྱི་ཚོར་སྣང་དང་མཉམ་དུ་འདུས་པ་ཙམ་མ་ཟད། ཡུལ་མིའི་རིག་གཞུང་ལ་ཡང་གནོད་སྐྱོན་གཏོང་བ་དང་ཆབས་ཅིག་ཉིན་རེའི་ཁྲོམ་རའི་ནང་རྒྱ་ནག་གི་ཚོང་ཟོག་རིན་གོང་མཐོ་དྲགས་པས་ས་གནས་ཀྱི་ཚོང་པ་དང་ཡུལ་མི་རྣམས་རེ་ཐག་ཏུ་ཆད་ཡོད། ཡུལ་མིའི་སྲོལ་རྒྱུན་གྱི་ལག་ཤེས་བཟོ་རྩལ་དང་གྱོན་གོས་སོགས་རྒྱ་མིས་བཟོས་པའི་ཐོན་རྫས་ཀྱི་ཚབ་བྱས་པ་སོགས་ཡུལ་མིའི་རིག་གཞུང་རྩ་མེད་དུ་འགྲོ་བཞིན་ཡོད་པའི་སྐྱོ་གདུང་འདི་གང་སར་ཐོས་བཞིན་ཡོད། རིག་གཞུང་མི་འདྲ་བའི་གདོང་ཐུག་དེ་ཉིན་རེའི་འཚོ་བའི་ནང་ཡང་ཡང་འབྱུང་བཞིན་ཡོད་ཅིང་། དེ་ཡང་རྒྱ་ནག་གི་ཚོང་ཁང་བདག་པོ་ཚོས་ས་གནས་ཀྱི་ཆོས་ལུགས་དང་གོམས་གཤིས་ལ་སྣང་མེད་བརྩི་མཐོང་མེད་པའི་སྤྱོད་ཚུལ་གྱིས་ཡུལ་མིའི་འཁོན་འཛིན་བཟོས་ཡོད། རྒྱ་མི་ཚོས་དངུལ་གྱི་ཆེད་དུ་གང་ཡང་བྱེད་ཀྱི་ཡོད་པའི་མཐོང་ཚུལ་དེ་ཁྱབ་གདལ་དུ་འགྲོ་བཞིན་རེད། དེ་སྔ་བྱུང་མྱོང་མེད་པའི་ཁོར་ཡུག་འབག་བཙོག་བཟོས་པའི་དཀའ་ངལ་ཚབས་ཆེན་དང་། ཀེ་ནི་ཡའི་ནང་གཏེར་ཁ་སྔོག་འདོན་བྱས་པ་དེས་ཆུ་བོ་བཙོག་པ་བཟོས་པ་དང་མཉམ། ཉ་ལས་ཐོན་ཁུངས་ཧ་ལས་པའི་གཏོར་བརླག་བཏང་ཡོད། ཀེ་ནི་ཡའི་ནགས་ཚལ་གཏོར་བརླག་དང་གྲུ་ཁའི་འཕེལ་རྒྱས་ཀྱི་སྐྱེ་ཁམས་མ་ལག་ལ་གཏོར་བརླག་བཏང་བཞིན་ཡོད་པ་དེར། ས་གནས་གཞུང་གིས་ངོ་རྒོལ་བྱས་ཀྱང་རྒྱ་མིའི་བཟོ་ཚོང་ཁག་གི་བདག་པོས། སྔོན་དུ་གན་རྒྱ་བཞག་པའི་འགན་འཁྲི་ཡོད་པའི་རྒྱུ་མཚན་གྱིས་ངོས་ལེན་མ་བྱས་པར་བརྟེན། མི་རིགས་གཞན་ལ་མཐོང་ཆུང་ཁྱད་གསོད་བྱེད་པའི་བསམ་བློ་འདིས་ཡུལ་མི་མང་ཚོགས་ཀྱི་ཁོང་ཁྲོ་སྔར་ལས་ཤུགས་ཆེ་བཏང་ཡོད། རྒྱ་ནག་གི་རོགས་སྐྱོར་ཞལ་འདེབས་འབུལ་མཁན་ཟེར་བའི་གཟུགས་བརྙན་འདི་རྩ་བའི་ཆ་ནས་གཏོར་བཤིག་ཕྱིན་པ་རེད། ད་ལྟ་ཨ་ཧྥེ་རི་ཁའི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་ནི་གསར་དུ་ཐོན་པའི་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཅིག་ཡིན་པར་མིང་བཏགས་ཡོད་པ་དང་། གསར་འགྱུར་དཔྱད་བརྗོད་པ་ཚོས་ཁོང་ཚོ་ནི་སྔོན་ཆད་ཡོ་རོབ་དང་ཨ་རིའི་དམག་དོན་དབང་ཤུགས་དང་མི་འདྲ་བར་མེ་མདའ་མེད་པའི་དབང་འཛིན་པ་ཡིན་ཞེས་བཤད་འདུག་དེ་ཡང་དབང་ཤུགས་གསར་པ་དེ་དཔལ་འབྱོར་གྱི་རིམ་པ་དེ་དངུལ་དང་བུ་ལོན་བརྟེན་དགོས་པ་བཅས་བརྒྱུད་ནས་བྱུང་བ་རེད་ཅེས་བཤད་འདུག་མི་རྣམས་ཀྱིས་རྒྱ་ནག་གི་ཡུལ་མིར་རོགས་རམ་བྱེད་ཀྱི་མེད་པར་ཁོང་ཚོར་བཀོལ་སྤྱོད་བྱེད་བཞིན་ཡོད་པ་ཤེས་འགོ་ཚུགས་པ་རེད། ལྟ་ཚུལ་གྱི་འགྱུར་བ་འདི་ནི་རྒྱ་ནག་ལ་ངོ་རྒོལ་བྱེད་པའི་ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྟོབས་ཤུགས་ཆེ་ཤོས་དེ་ཡིན། ཨ་ཧྥེ་རི་ཁའི་མ་འོངས་པའི་སླར་གསོ་བྱེད་དགོས་པའི་འབོད་ཚིག་ཁྲོམ་གཞུང་དུ་སྒྲོག་བཞིན་ཡོད། སྐད་ཆ་འདི། དེ་ཚོ་ངོ་རྒོལ་ཙམ་མ་ཡིན་པར་རང་བཙན་གྱི་སྐད་འབོད་རེད། རྒྱ་ནག་ནང་ཁུལ་དུ་གནད་དོན་འདི་གྲོས་བསྡུར་བྱེད་རྒྱུ་བཀག་སྡོམ་བྱས་ཡོད། རྒྱུ་མཚན་ནི། འདི་རྒྱུད་གཅིག་ལམ་གཅིག་གི་ལས་གཞི་འདི་ཕམ་ཁ་བྱུང་བ་མཚོན་གྱི་ཡོད། འདི་ནི་ཞི་ཅིན་ཕིང་གིས་གསལ་སྟོན་བྱས་པའི་རྒྱལ་ཁབ་འཐབ་ཇུས་ཀྱི་མཚོན་རྟགས་ཅིག་རེད། རྒྱ་ནག་གིས་ཨ་མི་རི་ཀའི་ནང་གྲུབ་འབྲས་བྱུང་ཚུལ་གྱི་དཔེ་མཚོན་རྒྱུན་ཆད་མེད་པར་ཁྱབ་བསྒྲགས་བྱེད་ཀྱི་ཡོད་ཀྱང་། མིང་ཙམ་གྱི་རོགས་སྐྱོར་དང་ཡར་རྒྱས་ཞེས་པའི་འོག་དངོས་དོན་གང་བྱུང་བ་དེ་ནི་བཤུ་གཞོག་དང་གཡོ་སྐོར་བསྐུལ་བ་དེ་རེད། རྒྱ་ནག་ལ་ངོ་རྒོལ་བྱེད་པའི་ལས་འགུལ་ནི་འགལ་ཟླ་འདིའི་མཐར་ཐུག་པའི་དོན་གནད་དེ་ཡིན། ཨ་མི་རི་ཀའི་ནང་མེ་འབར་བའི་ཁོང་ཁྲོ་དེས་ད་ལྟ་རྒྱ་ནག་གི་ཕྱི་འབྲེལ་ཡོངས་རྫོགས་ལ་གཡོ་འགུལ་གཏོང་བཞིན་ཡོད། ཡུལ་མིའི་ཟིང་ཆ་དེ་ནི་དཔལ་འབྱོར་གྱི་གནད་དོན་ཁོ་ན་མ་ཡིན་པར། རྒྱ་ནག་གི་རྒྱལ་རྟགས་མཚོན་པའི་ཆག་སྒོ་ཞིག་ཀྱང་ཡིན། ཨ་མི་རི་ཀའི་ནང་རྒྱ་ནག་གི་དབང་ཤུགས་ལ་དཀའ་ངལ་འཕྲད་བཞིན་ཡོད་པ་དང་། གཞུང་གིས་ཁྱབ་བསྒྲགས་བྱེད་པའི་གྲོགས་པོའི་འབྲེལ་བ་དེ་དངོས་གནས་ཁེ་ཕན་དང་བརྟེན་སའི་རིམ་པ་ཞིག་རེད། ད་ལྟ་རིམ་པ་དེས་རྒྱ་ནག་རང་ཉིད་ལ་ཚུར་ཁ་འཁོར་ནས་ཁ་གཏད་གཅོག་གི་ཡོད། རྒྱ་ནག་གི་བཟོ་ཚོང་ཁང་ཕྱིར་འཐེན་བྱས་པ་དེས་མཁོ་སྤྲོད་ལ་བར་ཆད་བཟོས་པའི་སྐབས། ཨ་མི་རི་ཀའི་ཟིང་འཁྲུག་དེ་ཉུང་དུ་ཕྱིན་ཡོད། བཟོ་གྲྭ་ཁག་སྒོ་བརྒྱབ་པ་དང་ལས་ཀ་ཤོར་ཚད་མང་དུ་འགྲོ་བཞིན་ཡོད་པ་དང་། དཔལ་འབྱོར་གྱི་སྟོང་ཆ་དེས་ཟང་ཟིང་གསར་པ་བཟོ་བཞིན་ཡོད། སྤྱི་ཚོགས་ཀྱི་ངོ་རྒོལ་དེ་སྔར་ལས་རྒྱ་སྐྱེད་འགྲོ་བཞིན་པའི་སྐབས་དེས་རྒྱ་ནག་ལ་གནོད་རྐྱེན་གཏོང་བཞིན་ཡོད། ཨ་མི་རི་ཀའི་ཁྲོམ་ར་ཤོར་ན་རྒྱ་ནག་གི་ཕྱིར་གཏོང་བཟོ་ལས་ལ་གནོད་རྐྱེན་ཚབས་ཆེན་བཟོ་སྲིད་པ་རེད། རྒྱུད་གཅིག་ལམ་གཅིག་གི་གཞི་རྩའི་གལ་ཆེའི་ཆ་ཤས་ཤིག་ཡིན་པའི་ཨ་མི་རི་ཀའི་གནས་བབ་ཀྱི་དམིགས་ཡུལ་བརླག་བཞིན་ཡོད། ལས་གཞི་ཁག་བཀག་འགོག་བྱེད་པ་དང་མ་དངུལ་བཀག་སྡོམ་བྱེད་པ། འཛུགས་སྐྲུན་བྱེད་བཞིན་པའི་ལམ་དང་གྲུ་ཁ་རྣམས་ཕན་ནུས་ཟད་ནས་ཉམས་ཆག་ཤོར་བཞིན་ཡོད་པ་རེད། རྒྱ་ནག་གི་དཔོན་རིགས་ཚོ་སེམས་ཁྲལ་ཆེན་པོ་ཡོད་པ་སྦས་ཐབས་བྲལ་ཡོད། འདི་ནི་འཕེལ་རྒྱས་སུ་འགྲོ་བཞིན་པའི་རྒྱལ་ཁབ་ཁག་དང་རྒྱ་ནག་དང་འབྲེལ་བའི་རྨང་གཞི་འདི་གཡོ་འགུལ་གཏོང་བཞིན་ཡོད་པའི་རྐྱེན་གྱིས་རེད། དེ་རིང་རྒྱ་ནག་གི་གཞུང་ཚབ་པ་ཚོས་དངོས་ཡོད་གནས་སྟངས་ཁ་ཁུ་སིམ་པོའི་ངང་བསམ་བཞིན་བྱེད་བཞིན་པར། ཁོ་ཚོས་མུ་མཐུད་དུ་ཨ་མི་རི་ཀའི་གྲོགས་པོ་ཚོ་དང་མཉམ་དུ་ལག་གདང་སྦྲེལ་ནས་ལས་ཀ་བྱེད་རྒྱུ་ཡིན་ཞེས་བཤད་ཡོད། འོན་ཀྱང་རྒྱ་མིའི་སྐད་ཆ་སྙན་པོ་འདི་དག་གི་འོག་ལ་གཞི་རྩའི་འགྱུར་ལྡོག་ཅིག་འགྲོ་བ་མཐོང་རྒྱུ་ཡོད་པ་འདི་ནི། ད་ལྟ་ཨ་མི་རི་ཀ་ལ་ཡང་རྣམ་པ་གསར་པ་ཞིག་ཐོན་ཡོད། རྒྱ་ནག་དང་ཐག་རིང་དུ་ཕྱིན་པའི་སྐབས་ཨ་རི་དང་རྒྱ་གར་ཤར་དཀྱིལ་གྱི་རྒྱལ་ཁབ་ཁག་གིས་མ་རྩ་གསར་པ་རྒྱ་སྐྱེད་གཏོང་བཞིན་ཡོད་པ་དེས། ཨ་མི་རི་ཀའི་ནང་ཤུགས་རྐྱེན་ཐེབས་པའི་དམག་འཁྲུག་གསར་པ་ཞིག་འགོ་ཚུགས་ཡོད། སྔོན་ཆད་རོགས་སྐྱོར་ཟེར་བ་འདི་བར་ཆད་དུ་གྱུར་ཡོད། མཉམ་ལས་ཞེས་པའི་ཚིག་གི་རྒྱབ་ལ་དབང་ཆའི་དོ་མཉམ་མེད་པ་ཞིག་རེད། ཐ་ན་རྒྱ་ནག་གིས་ཀྱང་ཨ་མི་རི་ཀའི་མི་མང་གིས་རང་ཉིད་ལ་སྐད་ཆ་བཤད་བཞིན་ཡོད་པ་ཤེས་རྟོགས་བྱེད་འགོ་བཙུགས་ཡོད། ང་ཚོར་དགོས་པ་ནི་བུ་ལོན་མིན་པར་འདྲ་མཉམ་གྱི་འབྲེལ་བར་བརྟེན་པའི་མ་འོངས་པ་ཞིག་ཡིན་པ་ལས་ཐོན་ཁུངས་མིན། ངས་སྐད་འབོད་འདི་ལ་སྣང་མེད་དུ་བཞག་མི་རུང་བར་བསམ་གྱི་ཡོད། གང་ཡིན་ཟེར་ན། རྒྱ་ནག་དངོས་གནས་ཁེར་རྐྱང་དུ་ལྷག་རྒྱུའི་མཚམས་སུ་སླེབས་ཡོད། ཡང་ན་རྒྱ་ནག་འཕེལ་རྒྱས་ཀྱི་མཉམ་ལས་རོགས་ཟླ་ཞིག་ཡིན་པའི་ཆ་ནས་གསར་དུ་འགོ་ཚུགས་རྒྱུ་ཡིན་ནམ། འཛམ་གླིང་གི་གདམ་ག་འདི་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད། གསན་གཟིགས་གནང་བར་ཐུགས་རྗེ་ཆེ།